བཀྲ་ཤིས་བདེ་ལེགས་རྣམ་པ་ཚོ། ང་དེ་ར་བི་སི་ཡིན། ད་ལྟ་རང་ལངས་ཡིན། ད་ལྟ་ཁྲུས་རྒྱག་རྒྱུ་ཡིན། ཨ་ནི་ད་རེས་གཟའ་ཉི་མ་རོ། ཁ་སང་གཟའ་སྤེན་པ་སློབ་གྲྭ་གྲོལ་ནས་ཡར་མིག་དམར་འགྲམ་སླེབས་ཡིན་པ། དབྱངས་སྒྲོན་ང་གཉིས། མིག་དམར་གསུམ་ཅུ་འགྲམ་ནས་ཡར་སླེབས། ཨ་ནི་དེ་ལ་དེ་བྱས། ཨ་ནི་མདང་དགོང་དེ་ཉལ་ཡིན། ད་ལྟ་གཟའ་ཉི་མ་ཞོགས་ཀས་མིག་དམར་གྱི་ཞོགས་ཇ་བཟོས་འདུག་བག་ལེབ་དང་མཛུབ་ཚེར་བཟོས་ཤག་ཨ་ནི་འོ་འདི་བྱས། ད་ཁོ་རང་གཉིས་ད་ལྟ་ཁ་ལག་དབོར་བསྡད་ཤག་ར། ང་ད་ནི་ད་རེས་ཁ་སང་དགོང་དག་ནི་ཆར་པ་ཞེ་པོ་བབས་བསྡད་ཤག་ར་ཡ། ད་ལྟ་ཡང་ཞོགས་སྔ་པོ་ནི་ཆར་པ་བབས་བསྡད་ཤག་ད་ཉོབ་ཏོ་ཞེ་པོ་ཞིག་འདུག་ད་རིང་ལས་ཀ་མང་པོ་ཞེ་པོ་ཡོད་ད་ར། ཨོ་ཡ། ང་མེད། ཆར་པ་ཆ་གཅིག་ཡང་མི་འདུག་ཨོ་ཡ། ཉིན་ཆ་མེད། ང་ཆུ་བསྐོལ་འགྲིག་ས་རེད། ཨ་ནི་ད་རིང་ལས་ཀ་མང་པོ་ཡོད་ད་གཟའ་ཉི་མ། འོ་འདི་གི་ཨ་ནི་ཁ་སང་དགོང་དག་ནི་ཡར་ཐོན་ལེ་ཡིན་པ་མིག་དམར་འགྲམ་ལ། ད་རིང་ད་འདི་བྱེད་དགོས་རེད། ལས་ཀ་མང་པོ་ལབ་ན་ཡ་མེག་ལོར་ལ་གཅིག་འགྲོ་དགོས་ཡོད། ཨ་ནི་སྨན་རྩིས་ཁང་གཅིག་འགྲོ་དགོས་ཡོད། ད་བསྟན་འཛིན་དབྱངས་སྒྲོན་ཁ་སང་འདི་ག་རེ་ཟ། མོ་འདི་དུག་སྦྲང་གི་སོ་བརྒྱབ་ནས་གཅིག་ན་སོང་། མགྲིན་ཁུག་ན་སོང་། འོ་འདི་མོ་ད་སྤྱིར་བཏང་ཚང་མ་དྲག་ས་རེད་དེ། ཡང་གནམ་གཤིས་གྲང་མོ་རུ་བརྟེན་ཆར་པ་རུ་བབས་བྱེད་དུས་སྐབས་སུ་ལ་རླུང་བུ་གྲང་མོ་རུ་བརྒྱབ་བྱེད་དུས་ཡང་མོ་རུས་ཟུག་རྒྱག་ཡོང་གི་འདུག་ཡ། དེ་ནད་ལོག་ལབ་རེད་ད། ནད་ལོག་ལབ་ན་ཡང་རྦད་ནད་པ་ནད་རྐྱང་མེད་པ་བྱས་ར། རུས་ཟུག་རྒྱག་གོམ་པ་རྒྱག་དུས་ཡ་པུས་མོ་གི་རུས་ཁོག་འདྲ་བོ་དང་ལག་པ་རུས་ཁོག་འོ་དེ་ཚོ་རུས་ཟུག་རྒྱག་ཡོང་གི་འདུག་ར། འདི་ཁ་སང་ཉི་མ་གསུམ་སྔོན་ལ་སྨན་རྩིས་ཁང་བསྟན་ར། ཨ་ནི་ཉི་མ་གསུམ་སྔོན་ལ་བསྟན་དུས་སྨན་ཟ་རེད། ད་ད་རིང་གཟའ་ཉི་མ་ལ་ཨེམ་ཆི་ཡོད་ལབ་ས། འདི་ཡང་བསྐྱར་ཅིག་ད་བསྟན་ག་ཤོག་ལབ་ས་ར། སྨན་རྫོགས་ས་རེད་མོ་ཡ། ཉི་མ་གསུམ་སྨན་ཟ་ར། འོ་འདི་ད་ད་རིང་གཟའ་ཉི་མ་འདི་ཡ་སྨན་རྩིས་ཁང་ཅིག་བསྟན་ག་འགྲོ། ཨ་ནི་མེག་ལོར་ལ་ཅ་ལག་ཞིག་ལེན་ག་འགྲོ་ཡོད། ཨ་ཁུ་སྤེན་པ་གིས་ལ་དྭགས་ནས་ཨ་ནི་ཡང་ཅིག་ཅ་ལག་འདྲ་བསྐུར་ཡོད་ལབ་ས། ཅ་ལག་ལབ་ན་ཟས་འདྲ་ད། འོ་དེ་ཁ་ཤས་ཤིག་བསྐུར་ཡོད་ལབ་ས། ཁམ་བུ་འདྲ་བསྐུར་ཡོད་ཟེར། ཁོ་ཚོ་མི་འགྲོ་ཉེ་འདུག་ཨ་ནི་འོ་འདི་གི་འོ་དེ་ལེན་ག་འགྲོ་ཡས་བྱས། ཨ་ནི་གཙུག་ལག་ཁང་སྐོར་ར་རྒྱག་ཞལ་འདོན་ཞིག་སྐྱོར་བྱེད་དགོས་བསམ་སོང་ར། ད་ཡིན་ནའི་ཆར་པ་ཏོག་ཙམ་ཆེ་ན། ད་ལྟ་ད་ཆུ་ཚོད་8་དང་ཕྱེད་ཀ་ཡོད་ཟེར་ཤག་ར། 8་དང་ཕྱེད་ཀ་ཟིན་རྒྱུ་རེད་ཤག་མིག་དམར་འགྲོ་རྒྱུ་རེད་ད། མིག་དམར་8་དང་ཕྱེད་ཀ་འདུག་ར། ཨ་ནི་འདི་གི་ཡར་ཆར་པ་ཆེ་ན་ཡར་འགྲོ་ཡིན། ད་ལས་ཀ་འདི་ཚར་བ་བྱེད་དགོས་བསམ་སོང་། ད་རིང་འདིར་སླེབས་པ་ཤོར་ནས་ཡ། མིག་དམར་གསུམ་ཅུ་ཞོགས་སྔ་པོ་ནས་ཡར་ལངས་བག་ལེབ་རྒྱག་ཞོགས་ཇ་དཔེ་ཡག་པོ་བཟོས་ཤག་ད་ངས་ཅིག་སྟོན་པ། དེ། མཛུབ་ཚེར་དེ་དང་། ཡ་ནི་བག་ལེབ་དབྱངས་སྒྲོན་དེ། མིག་དམར་གསུམ་ཅུ་ད་ཁ་ལག་ཟ་ས་ན་འགྲོ་རྩིས་རེད་ཤག་འགྲོ་ཡ་གྲ་སྒྲིག་རེད་ཤག་དབྱངས་སྒྲོན་ང་གཉིས་ཡ་ད་ཆར་པ་ཏོག་ཙམ་ཅིག་ཁ་ལག་ཆུང་འགྲོ་ན་ནི་འགྲོ་ར། ང་ཡི་ད་ཁ་ལག་ཟ་ཡིན། གྲང་མོ་འདུག་ཨ་མ་ཕྱི་ལོགས་ཚང་མ་སྨུག་པ་རེད་ཤག་ཕྱི་ལོགས་སྨུག་པ་རེད། ཨོ་ཡ་ཡ། ད་རེས་མིག་དམར་གསུམ་ཅུ་དགུན་ཁ་སླེབས་ཀྱི་འགྲོ་འདུག་དགུན་ཁ་ཚང་མ་གྱོན་ཨེ་འདྲ་གྲང་མོ་འདུག་ཞིང་ས་ལ། ད་ལམ་ཁར་གཟབ་གཟབ་བྱེད་མ་འདུག་ཨོ་དེ་ཞྭ་མོ་དེ་གྱོན་བཞག་ཤག་གྲང་མོ་འདུག་ཨ་མ། ད་ང་ཚོ་དེ་ཁ་ལ་གར་ལྟ་དེ་དབྱངས་སྒྲོན། སྲུ་མོ་དབྱངས་སྒྲོན་ཡིན་འདི་ལྟ་དེ། ང་དེ་ཟ་ས་ཡིན། ཨ་ཆུ། ད་ཡིན་ན། ཆར་པ་ཡོད་བབས་བསྡད་ཤག་ད། ད་རིང་ད་ང་ཚོའི་གི་ལས་ཀ་ཚང་མ་ལྷག་སོང་ད། ཨ་ཆུ། དབྱངས་སྒྲོན། གྲ་སྒྲིག་བྱེད་མ་བྱེད་མི་འདུག་ཆར་པ་ཡོད་བབས་བསྡད་ཤག་སྨུག་པ་ལ་ད་ད། དེ་རྒྱབ་ལོགས་ཚང་མ་སྨུག་པ་རེད་ཤག་ད་དབྱངས་སྒྲོན་ང་ཡི་གཞི་ནས་ཐོན་འགྲོ་གི་ཡོད། ཆུ་ཚོད་4་དང་ཕྱེད་ཀ་རེད་ཤག་ར། གནམ་ཐང་སོང་ར། ཡིན་ནའི་སྨུག་པ་གིས་འཐིབས་བསྡད་ཤག་ད་བྱེད་ཐབས་མི་འདུག་འགྲོ་རེད། སང་ཉིན་ཡང་དབྱངས་སྒྲོན་སྒོ་དེ་ཕྱེ་ད། སང་ཉིན་སློབ་གྲྭ་འགྲོ་ར། ཨ་མ་དེ་སྨུག་པ་རྒྱབ་ལོགས་ད་ད། क्या चल रहा है? फोग चल रहा है རེད་ཤག་དམ་ས་ལ་མེད། དབྱངས་སྒྲོན་སྒོ་དེ་རང་ཚ་རྒྱག་ཁྱི་འགྲམ་པ་དེ་སུས་ངུར། ཨ་མ་ཧ་རླུང་བུ་གྲང་ང་ཞིག་འདུག་ད་ང་གཉིས་ཐོན་འགྲོ་ཡ་ཡིན། ཆུ་ཚོད་4་དང་ཕྱེད་ཀ་ཟིན་སོང་། ད་ནང་འགྲོ་ཡ། ཆར་པ་ཏོག་ཙམ་ཆེ་དོ། ཡང་འཇུ་ལ་ཆར་པ་འདིར་ཆེ་བོག་པ་ཆེ་ན་ཡང་མྱང་རེད་ཡ། ར་ཡ་རེད། སྨན་རྩིས་ཁང་སྒོ་ཕྱེ་ན་ཧ་ཤི་ལ། ཆུ་ཚོད་5་པ་ཟིན་པ་སྐར་མ་25་སུ་འདུག་ར། སྨན་རྩིས་ཁང་སྒོ་ཕྱེ་ཡོད་ན་ད་ལྟ་མོ་ཊ་རག་ས། དབྱངས་སྒྲོན་སྨན་རྩིས་ཁང་བཏོན་ན་འགྲིག་ས་རེད། དོན་དག་གཅིག་སྒྲུབ་དགོས་ར་ད་རིང་། མེག་ལོར་ལ་ད་འགྲོ་ཡ་རག་ཡ་མ་རེད་ཤག་ཕྱི་པོ་ཆགས་ས། ད་སྨན་རྩིས་ཁང་སྒོ་བརྒྱབ་ཚར་ཡིན་ན་ཨ་ནི་ཧ་མ་གཟའ་ཉི་མ་ལ་ཡང་ཆུ་ཚོད་ག་ཚོད་བར་དུ་ཡོད་ན། ནམ་རྒྱུན་ཡིན་ན་ཆུ་ཚོད་5་བར་དུ་ཡོད་ར། ད་ད་རིང་ག་དུས་བར་དུ་ཡོད་ན་ཧ་མ་སོང་། ཅིག་ལྟ་ག་འགྲོ། ཝེ། ད་ཡང་ང་ཚོ་མིག་དམར་འགྲམ་ལ་ཚུར་རང་ཅག་སླེབས། ད་གིན་མར་ཕྱི་ལོགས་ཐོན་ཡིན་པ། ཨ་ ཨ་ནི་ཕྱི་ལོགས་ཐོན་སྨན་རྩིས་ཁང་ཏག་ཏག་ཁོ་ར་རྗེས་ཟིན་སོང་ཡ། ཆུ་ཚོད་5་པ་ཟིན་རྒྱུར་ད་སྐར་མ་15་ཙམ་འདུག་ར། ཏག་ཏག་ཁོ་ར་ཨེམ་ཆི་ལགས་བཞུགས་ཤག་ཨ་ནི་དབྱངས་སྒྲོན་སྟོན་ཡ་རག་སོང་། ད་དེ་རིང་ལས་ཀ་གཅིག་ཚར་སོང་ར། འདི་གི་ཨ་ནི་ཟ་ཁང་ནས་མོག་མོག་ཅིག་ཉོས། ཨ་ནི་ཚུར་ལོག་ཡོང་ཡིན། མི་མང་ཚང་གི་འགྲམ་ཚུར་རང་ཅག་ལས། མོག་མོག་འདི་མཉམ་དུ་ཟ། དེ་ནས་མར་ད་ཐོན་འགྲོ་གོ་བསམ་སོང་ལྷོད་ལྷོད་བྱས་ནས་ཡ། ད་གིན་ད་མར་ཐོན་ན་ཐོན་ཅིག་བསམ་སོང་ཡ། མར་སྨན་རྩིས་ཁང་ལ་ཐོན། ཨ་ནི་ཤར་རྒྱག་མར་ལོག་འགྲོ་བསམ་སོང་། ཡང་ནི་སྨན་རྩིས་ཁང་ནས་དེ་ནས་ཚུར་གོམ་པ་རྒྱག་ནས་སླེབས་ར། ཡང་དེ་ཚུར་མིག་དམར་འགྲམ་ནང་ལམ་ཁ་ལ་འཁེལ་ས་ཡ། རང་ཅག་ཚུར་སླེབས་ཤག་ཡིན་པ། ད་མིག་དམར་སླེབས་སོང་། ད་ང་ཚོ་ཁ་ལག་ཟ་ཡིན་པ་མཉམ་དུ། ཨ་ནི་ང་ལོག་འགྲོ་ཡ་ཡིན། དབྱངས་སྒྲོན་ང་གཉིས། དེ་ང་དང་མིག་དམར་མོག་མོག་ང་རང་གཉིས་མོག་མོག་ཉོས་ཡིན་པ། ཨ་ནི་དབྱངས་སྒྲོན་ཕ་རའི་རའི་སི་རེད། ག་དུས་ན་ཕ་རའི་རའི་སི་རེད། ར་དབྱངས་སྒྲོན། ཞིམ་པོ་ཙི་དེ། ང་ཚོ་སླེབས་ནས་སྐར་མ་5་རྗེས་ལ་ནི་མིག་དམར་ཏག་ཏག་སླེབས། དུས་ཚོད་ཏག་ཏག་ག་དུས་རྒྱབ་ད་སི་བི། རྒྱབ་ལོགས་ནས་འདི་སོ་ཅིག་རྒྱབ་ར། འདི་ནས་བཙིར། ཡ་ད་ང་ཚོ་དེ་རིང་ར་མར་ལོག་ཡར་ད་ར་ཡང་རང་ཅག་དེ་ལྷག་སོང་མིག་དམར་འགྲམ་ལ་ཡ། ད་གིན་སྔོན་ནས་ལབ་པ་ནང་བཞིན་ར། ཨ་ནི་ཆུ་ཚོད་4་པ་ཡོལ་ནས་ཐོན་ཡིན་པ་ང་ཚོ། སྨན་རྩིས་ཁང་རྗེས་ཟིན། དེ་ནས་མར་ཁ་ལག་ཞིག་ཉོས་ནས་སླེབས་ཡིན་པ། མོག་མོག་ཉོས། མིག་དམར་སུམ་ཅུ་ནང་ཚུར་རང་ཅག་སླེབས། ཨ་ནི་ག་རེ་ཟ་ཁ་ལག་འདི་ཟ་ར། དེ་ནས་ཐོན་འགྲོ་ཞིག་ཡིན་ད་ར། ཡང་གོ་ཡོད་རེད། གནམ་གཤིས་རང་ཅག་ལུག་ས། ཆར་པ་བབས་ཡ་རླུང་བུ་རྒྱག་དེ་བཞག་ད་མར་འགྲོ་ཡ་ཉོབ་ས་ནག་ཁུང་ལས་ཆགས་ས་ཞིག་ད། འདི་གི་ད་དེ་རིང་དེ་བསྡད་བཞག་འོ་ལ་ཡིན་པ། སང་ཉིན་ཞོགས་པ་སྔ་པོ་འགྲོ་ཡ་ཡིན་ད། ཞོགས་པ་སྔ་པོ་དེ་ནས་མར་ཐོན་འགྲོ་ཡ་ཡིན། སློབ་གྲྭ་རྗེས་ཟིན་པ་ཕྱིན་ནས། ཞོགས་པ་སྔ་པོ་རེད། ཆུ་ཚོད་5་རེད་བསམ་གྱི་འདུག་ཆུ་ཚོད་5་པ་དེ་བ་ག་འདྲ་འགྲོ་བར་ལྟར་ནམ་ལངས་ཚར་ནས་ལ་ད་ཆུ་ཚོད། ཆུ་ཚོད་7་པ་དེ་བ་འགྲོ། 7་པ་མ་རེད། 6་པ་འགྲོ། ང་འདི་ཆུ། 6་པ། ཨ་ལས་ཆུ་ཚོད་6་པ་འགྲོ་ལ་ཟེར། ཨ་ནི། ད་ཆུ་ཚོད་6་པ་འགྲོ་གཉིད་སད་ཡོད་ན་ཧ་ཤ། ད་འགྲོ་སང་ཉིན་སློབ་གྲྭ། ཨ་ནི་འོ་དེ་འདྲ་ཡིན་པ། འོ་ད་དེ་རིང་ག་རེ་ལབ་འོ་ལ་ག་རེ་ལབ་འོ་བསམ་སོང་ལབ་ན་ཡ། འོ་བྱས་ན་ནང་སླེབས་ནས་ཨ་ནི་ང་ད་སྐད་ཆ་ལྷག་མ་ཚོ་བཤད་འོ་བསམ་ས་ཡ། ཡིན་ནའི་ད་ནང་སླེབས་མ་ས། ཨ་ནི་མིག་དམར་འགྲམ་ལྷག་དེ་ར། ཁ་སང་ག་རེ་དབྱངས་སྒྲོན་གྱི་སྐྱེས་སྐར་སྐོར་ལ་ཡ། དབྱངས་སྒྲོན་གྱི་སྐྱེས་སྐར་ཨ་ནི་ང་ཚོ་ད་ནམ་རྒྱུན་ནང་བཞིན་ར་ཨེ་འདྲའི་སྲུང་བརྩི་བྱེད་ཡོད་མ་རེད། གཅིག་མོ་གི་རོགས་པ་སྐད་བཏང་ཡ་དང་དེ་འདྲ་བྱས་ནས་ཡ། གཅིག་ད་དུས་ཚོད་རག་མ་སོང་ར། ཨ་ནི་གཉིས་ནི་མོ་རང་ཡ་ད་ལྟ་གཟུགས་པོ་ཞེ་དྲག་བདེ་པོ་མི་འདུག་ད་དེ་རུ་སུ་རྒྱག་བསྡད་དོ། ན་འོན་ཏེ་གི་ཨ་ནི་ད་ལན་དེ་ལ་ཨ་ནི་ག་ཅི་རེད་ལབ་ན། ག་རེ་ཟ་མོ་རང་གི་དེ་ཕྱིར། པཱ་ལགས་ཀྱིས་དངུལ་བཏང་ས་སྐྱེས་སྐར་ཆེད་དུ་ཡ། ཨ་ནི་དངུལ་དེ་གི་མོ་རང་འཛིན་གྲོགས་ཡོད་ར། འཛིན་གྲྭ་ནང་ཕྲུ་གུ་20་རྩ་གྲངས་འགྲོ་ཞིག་ད། འོ་དེ་ཚོ་ལ་བྱས། སློབ་གྲྭ་གི་དགེ་རྒན་ཚང་མ་ལ་ཨ་ནི་བར་གསེང་སྐབས་སུ་ལ་ཇ་བར་གསེང་སྐབས་སུ་ལ་ཌོ་ནཊ་རེད་ར། ཌོ་ནཊ་སྒོར་སྒོར་བཞག་འོ་འདི་ང་ཚོ་རེ་རེ་བྱས་ནས་ལྔ་ཡིན་པ། འོ་འདི་སྤྲད་རེད། ཨ་ནི་མོ་རང་གི་འཛིན་གྲོགས་དང་ཨ་ནི་སློབ་གྲྭའི་དགེ་རྒན་བྱས་འོ་འདི་འདྲ་ར། དམིགས་བསལ་སྲུང་བརྩི་བྱས་ཡོད་མ་རེད། ཡིན་ན་ཡང་ཨ་ནི། འདི་དགོང་དག་དེ་ལ་ར་ཡ་ཐོབ་རྒྱག་ཧོབ་རྒྱག་རྒན་ཉི་མ་སྙིང་རྗེ། རྒན་ཉི་མ་ཡི་ཀེག་འཁྱེར་ནས་སླེབས་སོང་། བསྟན་འཛིན་ཉི་མ་གིས། སྤྲི་གོར་འཁྱེར་ནས་སླེབས་སོང་། ཨ་ནི་དབྱངས་སྒྲོན་གྱི་སྐྱེས་སྐར་ག་ར་ད་ད་ལན་དེ་སྲུང་བརྩི་བྱས་ར་ཡོད་མ་ར། འདི་གི་ཕྱི་ལོགས་ནས་སྤྲི་གོར་ཉོས་ནས་འཁྱེར་སླེབས་ཤག་ང་ཚོ་འོ་འདི་ཟ་ཕྱིན། གཞན་པ་དམིགས་བསལ་གང་བྱས་ཡོད་མ་རེད། ང་འདི་ད་ལན་ཡང་ག་ཅི་ན་བསམ་སྲིད་ར་ཡང་ང་ཚོ་ལྟད་མོ་ལྟ་ངེས་སོ། ད་ལན་ཡང་སྲུང་བརྩི་བྱེད་མ་སོང་ག་ཅི་རེད་བསམ་ཡོད་ཤག་འོ་དེ་འདྲ་ཅིག་རེད། ཨ་ནི་སྐྱེས་སྐར་ལ་ར། ཨ་ནི་འོ་ག་དེ་ག་རེ་རྔན་པ་སྤྲད་རྒྱུ་དེ་ཨ་ཅེ་པད་མ་ཡིན། ཨ་ནི་ད་གི་ཚང་མ་ལྕམ་ར། ད་ཡང་ཚུར་རང་ཅག་མ་ཁྱེར་རེད་ལྕམ་ར། དེ་མིག་དམར་ཙམ་ཅིག་གྲོགས་མོ་པད་མ་ཡོད། པད་མ་གི་དེ་བསྟན་འཛིན་དབྱངས་སྒྲོན་ལ་སྐྱེས་སྐར་རྔན་པ་ལ་ཚོན་ཁྲ་ཡིན་ཟེར་ད། ད་BTS གི་ཚོན་ཁྲ་རེད། དེ་ད། BT21། ཨོ་དེ་ཚོན་ཁྲ་རྔན་པ་སྤྲད་ཤག་ར། ཨོ་དེ་བྱས་ཉ་ད་ཁྱེད་རང་། ཨ་པད་མ་རྡོ་རྗེ་ནང་ང་སྤྲད་པ། ཨ་ནི་འདི་དང་མཉམ་དུ་ལ་ར། ཨ་ནི་ག་རེ་ཟ་དེ་གི་མིག་དམར་ཙམ་ཅིག་གི་ད་ལྟ་ངོ་ཤེས་པ་རོགས་པ་ཅིག་གིས་ཡང་བསྟན་འཛིན་དབྱངས་སྒྲོན་ལ་འདི་སྤྲད་ཤག་ག་རེ་ཟ། སྒོར་མོ་1000་ཅིག་བསྐུར་ཤག་ཨ་ནི་སྐྱེས་སྐར་ལ་ད་མོ་རང་འདོད་པ་ཡོད་པ་ཅིག་ཨ་ནི་ཟ་ཡ་ཡིན་ན་རེད། བཏུང་ཡ་ཡིན་ན་རེད། ད་ག་རེ་བྱེད་ཡ་ཡིན་ན་མོ་རང་འདོད་པ་གཞི་བཟུང་ཅིག་གིས་ཅིག་ཉོ་རོགས་བྱེད་ལབ་ནས་ཡ། ང་འདི་གས་ཨ་ནི་མིག་དམར་ཙམ་ཅིག་ང་ལ་སྒོར་མོ་1000་འདི་ཚུར་བཏང་ཟེར་ར། ཡིན་ནའི་ད་རིང་ང་ཚོ་དངོས་གཞི་ན་མེག་ཌོ་ལ་ཡ་འགྲོ་བྱས་ཨ་ནི་ཅིག་ཟ་ཡ་བཏུང་ཡ་འགྲོ་ཅི་ར། འོ་དེ་འདྲས་ཅིག་བྱེད་དགོས་བསམ་སོང་དེ་ཡིན་ནའི་ཡོང་མ་སོང་། ད་གནམ་གཤིས་དེ་ཡ། ཡིན་ནའི་ད་ང་ཚོ་མཇུག་མ་ག་རེ་ཟ། ག་རེ། དུས་ཚོད་ཅིག་ལ་ཡང་ང་མོ་རང་ལ་འདི་བྱེད་ཀྱི་ཡིན་ར། ག་ལ་བ། ད་མིག་དམར་གྱི་རོགས་པ་བརྒྱུད་ནས་སྒོར་མོ་1000་བཏང་རྒྱུ་བྱོས་ར། འོ་འདི་ར། ད་ལྟ་དངུལ་ངའི་ལག་པ་ཡོད་ད་ལ། ཨ་ནི་རྗེས་ལ། ཨ་ནི་ཡང་ང་ཚོ་དུས་ཚོད་ག་ཚོད་ཞིག་རག་ན་ཨ་ནི་མོ་རང་ལ་འོ་འདི་སྤྲད་ཀྱི་ཡིན། ཨ་ནི་ཐུགས་རྗེ་གནང་ལབ་མེད་ཝེ། ཐུགས་རྗེ་གནང་། ཡ་འདི་བསྟན་འཛིན་དབྱངས་སྒྲོན་གྱི་བིག་ཕེན་ཡིན་ཟེར། བིག་ཕེན། དབྱངས་སྒྲོན་སྐྱེས་སྐར་ག་དུས་རེད་ལབ་ནས་སྐད་ཆ་དྲིས་ལ། སྐྱེས་སྐར་མ་སླེབས་གོང་ནས་ཡ་ང་ད་དྲན་པ་ཡི་བརྗེད་འདུག་ད་ད་ལོ་ད། ཨ་ནི་ཡ་ཨ་ནི་ག་ལབ་རེད། མོ་རང་གི་འདི་ཡིན་ཟེར། ད་དགའ་བོ་བྱེད་ས་ཅིག་ཡ། འོ་འདི་རེད་ཤག་གསུམ་པ་དེ་ལ་ད་ག་རེ་ཞུ་ཡ་ཡིན་ལབ་ན། ཁ་སང་འདི་སྔོན་ལ་འདི་སློབ་གྲྭ་ལ་ཁོང་ཚོ་རྩོམ་འགྲན་བསྡུར་ཤེས་རིག་ལས་ཁུངས་ཀྱི་འོག་ལ་ནི་སློབ་གྲྭ་ཁག་རྩོམ་འགྲན་བསྡུར་རེད་ས་ར། རྩོམ་འགྲན་བསྡུར་བྱེད་དུས་སྐབས་སུ་ལ་ནི་བསྟན་འཛིན་དབྱངས་སྒྲོན་ནི་ཁ་སང་འདི་ཁ་སང་འདི་ནང་ལ་མཉམ་ཞུགས་བྱས་རེད། རྩོམ་འགྲན་བསྡུར་འདི་ནང་ལ་མཉམ་ཞུགས་བྱས་ནས་ཨ་ནི་མོ་གི་རྩོམ་འདི་བདམས་འདུག་མོ་གི་རྩོམ་འདི་བདམས་ནས་ཁ་སང་རེས་གཟའ་སྤེན་པ་ཉིན་མོ་དེ་ལ་ཨ་ནི་དེ། དངུལ་བཏོན་ཚར་ཡིན། དངུལ་ད་གི་བ་ཡིན་ལ། མོག་མོག་ཉོ་དུས་བཏོན་ཡོད་པ། ཨ་ནི་བསྟན་འཛིན་དབྱངས་སྒྲོན་ལ་ནི་དེ་དང་དེ། འཛིན་རིམ་བདུན་པ། འཛིན་རིམ་བདུན་པ་བསྟན་འཛིན་དབྱངས་སྒྲོན་ལ་སྒོར་མོ་1000་ག་ཚོད་ལ་300། 1300་བྱ་དགའ་ཐོབ་ཤག་མོ་ལ། ཁོང་ཚོ་དཔེ་སྟོན་སློབ་གྲྭ་ནས་སྤུ་གུ་11་འདུག་ད་སློབ་གྲྭ་དཔེ་སྟོན་སློབ་གྲྭ་ནས་སྤུ་གུ་11་འཛིན་གྲྭ་མ་འདྲ་མ་འདྲ་བྱས་ནས་ཡ་བདུན་པ་བརྒྱད་པ་བྱས་དྲུག་པ་ཨེ་འདྲ་བྱས་ནས། འཛིན་གྲྭ་མ་འདྲ་མ་འདྲ་བྱས་ནས་ཨ་ནི་རྩོམ་བདམས་མཁན་དཔེ་སྟོན་སློབ་གྲྭ་ནས་སྤུ་གུ་11་བྱུང་ཤག 11་ནང་ནས་གཅིག་མོ་རང་རེད་ཤག་ར། མོ་རང་རྩོམ་འདི་བདམས་འདུག་ཨ་ནི་འདི་གི་ཁ་སང་1300་རག་སོང་། འདི་ནང་ལ་འདི་དེ་ང་ཚོ་ད་རིང་མོག་མོག་ཟ་ཡིན། འདི་རེད། ད་རིང་ནང་འགྲོ་སོང་ནང་འགྲོ་རག་མ་སོང་། དེ་ལྷག་ས་གནམ་གཤིས་འདི་ད་སང་ཉིན་ཞིག་ཆར་པ་ད་ད་འདི་ད་དེ་ཆར་ཆར་ཆར་འདི་ད་ད་རིང་གཟའ་ཉི་མ་གི་བརྙན་ཐུང་འདི་ད་རིང་རང་བླུག་ཐུབ་པ་བྱས་ཡིན། ད་ལེ་ལོ་བྱས་མེད་ད། ཁ་སང་གཟའ་ཉི་མ་བརྙན་ཐུང་དེ་གཟའ་མིག་དམར་ལ་བླུགས་ཡིན་པ་ཉི་མ་གཉིས་རྗེས་ལ། དེང་སང་ལེ་ལོ་ཚར་ཚར་འགྲོ་བཞག་ཨོ་དེ་ད་ད་ལྟ་བརྙན་ཐུང་དེ་ད་ལྟ་རང་ཕྱོགས་སྒྲིག་ཞིག་བྱས་ར་ལམ་སང་ད་རེས་རང་ད་གཞན་དངོས་བྱས་ན་ད་ད་རིང་ཡང་མེག་ལོ་འདྲ་འགྲོ་ཨ་ནི་སྤེན་པ་གི་ཅ་ལག་བསྐུར་རྒྱུ་དེ་དེ་གའི་ཚང་མ་ང་ལས་ཀ་འགྲོ་བྱེད་དགོས་བསམ་ས། ཨ་ནི་གཙུག་ལག་ཁང་སྐོར་ར་ཞིག་རྒྱག་ཞལ་འདོན་ཞིག་སྐྱོར་བྱེད་དགོས་བསམ་སོང་སྨོན་ལམ་རྒྱག་བྱས་ནས་ཡ། ད་ཡིན་ནའི་འདི་ཡོང་མ་སོང་། ཝེ་བཙུགས་དེ། ཨ་ནི་འོ་དེ་འདྲ་རེད། ཨ་ནི་འོ་ཁ་སང་དེ་ག་རེ་ཟ་དེ་ཅོ་སྤེན་པ་གིས་མོ་ལ་དངུལ་བསྐུར་འདུག་མོ་ལ་དེ་སྐྱེས་སྐར་ཆེད་དུ་ཡ། ཅོ་སྤེན་པ་ཐུགས་རྗེ་གནང་། ཅོ་སྤེན་པ་སྒོར་མོ་ག་ཚོད་བསྐུར་འདུག 1000་བསྐུར་འདུག 1000་སྒོར་མོ་1000་བསྐུར་ཤག་ཅོ་སྤེན་པ་གིས་ཡ་རྔན་པ་ཟ་ལབ་ནས་ཡ། འོ་དེ་ངའི་ལག་པ་ཡོད། ངའི་ལག་པ་ཡོད་ར། ངེད་ཀྱིས་ཉི་མ་ཉི་མ་ཏིས་ཏིས་བྲིས་ཡ། ག་ཡིན་ན་ན་ར། མོ་རང་ལག་པ་དངུལ་བཞག་པ་ཡིན་ན་ར། ཨ་ནི་མོ་ད་ར་ལམ་སང་སློབ་གྲྭ་མར་ཁྲིད་པ་དང་ལམ་སང་དངུལ་ག་པར་བཞག་ན་འོ་དེ་ལེན་ནས་ཏོག་ལེན་འཁྱེར་འགྲོ་ཏོག་ལེན་འཁྱེར་འགྲོ་ད། ནས་ཏིས་ཏིས་ད་དངུལ་བཞག་གི་ཡོད། མོ་རང་ལ་སྒོར་མོ་100་200་རོ་བཞག་གི་མཚམས་མཚམས་ཡང་ང་ཕྱི་དྲགས་ཡ་སྐབས་དུས་རྒྱག་ཡ་དང་དེ་འདྲས་ལས་ར། ཡིན་ནའི་100་200་བཞག་མ་བཞག་ཡོད་མ་རེད། སྤུ་གུ་དེང་སང་ལམ་སང་ལྟོ་འགྲོ་གི་འདུག་ཨ་ནི་འོ་དེ་ཡི་ད་དངུལ་མང་ཆེ་བ་འགྲོ་ང་རང་ཉར་ཉར་བསྡད་ཡོད། མི་གི་རྔན་པ་ཟ་ཡ་སྤྲད་བྱས་ན་ཡ་ང་རང་ཉར་བྱས། ཨ་ནི་མོ་རང་གཅིག་ཟ་ཡ་རོ་ད་བཏུང་ཡ་རོ་ཡོད་ན་ཨ་ནི་དེ་ནས་ཏིག་ཏིག་བྱེད་ཀྱི་ཡོད་ར། འོ་དེ་འདྲས་རོ་བྱེད་ཀྱི་ཡོད། དེ་འདྲས་རེད། ད་ད་ལན་འདི་ལ་བརྙན་ཐུང་འདི་ཨ་ནི་ཨེ་འདྲས་རོ་ཆགས་སོང་། ཨ་ནི་ཚུར་ཤོག་ད་ཁྱོད་གདོང་པ་མཐོང་མི་འདུག་སྟེ། གདོང་པ་སྙིང་རྗེ་པོ་འདི་མཐོང་མི་འདུག་ལ། འོ་འདི་བྱས་མིག་མ་སུམ་ཅུ་འདི་གང་འདི་རེད་ཤི་ད་ལྟ་མོ་ཡ། མིག་མ་ནང་ལ་རེད་ལགས་སོ། ཨ་ནི་རྣམ་པ་ཚོ་ཚང་མ་སྐུ་གཟུགས་ལ་ཐུགས་ཅག་གནང་དགོས། ཨ་ནི་ད་དམ་ས་ལ་གནམ་གཤིས་ཡང་ཁ་སང་ནས་ཡག་པོ་འདུག་སྟེ། ཡིན་ནའི་ཡང་ད་རིང་ཁ་སང་དང་ད་རིང་ཡང་ཏོག་ཙམ་སྡུག་རུ་ཕྱིན་ས། ཆར་པ་བབས་བྱས་རླུང་བུ་ལྷགས་པ་ཤུགས་ཆེན་པོ་ཞིག་རྒྱག་གི་འདུག་འོ་འདི་འདྲ་ཆགས་སོང་། ལགས་སོ། ཨ་ནི་རྗེས་མའི་བརྙན་ཐུང་ནང་ལ་མཇལ་ཡོང་། ཨ་ནི་ཚང་མ་ལོ་སྐུ་གཟུགས་ལ་ཐུགས་ཅག་གནང་དགོས། ལགས་སོ།